རང་ང་འདུག་མ་ཐང་། རང་ང་ཆི་འདི་མེད་ལ། རང་ང་ཁ་བྲིས་བཏང་ད་རང་ང་ཁོམ་སོང་ཡིན། ད་བཤད་ཁོ་ནི་རེད། མ་རེད། དེ་མ་རེད་ཡ། ད་ན་ཆི་ཟིག་ཡིན་ཟེར་ན། སྡེབ་སྤྱོད་བཟང་བོ་ཁ་གྲག་གི་འཇུག་རྒྱུ། སྡེབ་སྤྱོད་བཟང་བོ་ཁ་ནས་ཚིག་འཆོར་གི་འཇུག་རྒྱུ་གི་ཆེད་ལ་ད་བཤད་དགོས་དང་མིན་ནི། རེད། ཡ་ད་ད་ན་རོ་དངོས་གྲུབ་ཅན་གི་ཅིག་བཤད་བཏང་ན་ད་སྡེབ་སྤྱོད་བཟང་འདུག་གི་ཨ་ཟེར་འཇོག་ན་ཟེར་རྒྱུ་རེད། ཟེར་རྒྱུ་མ་རེད། ཟེར་ནི་མ་རེད། དེ་ཁོ་རང་ང་ཅིག་བཤད་བཏང་ཟིག་ཆོག་ནི་མ་རེད་ཡ། མི་ཆོག་གི། དེ་ཆོག་རྒྱུ་མ་རེད་མོ། ད་མོ་རང་ང་སྒྲུང་ཟིག་བཤད་ཁ་ཡིན་ན་འདི་གི་ད་གི་འདི་ཅིག་འདྲ་སྡེབ་སྤྱོད་བཟང་བོ་གི་ཁ་གྲག་རྒྱུ་མ་རེད། གྲག་རྒྱུ། ཁོང་གི་ཨ་ལགས་ཀྱི་མོ་གཉིས་ཡོང་ནས་ཡིན་ན་རི་བོ་རྩེ་ལྔ་སོང་རི་ཐ་ཚོ། རི་བོ་རྩེ་ལྔ་མཆོད་མཇལ་གནས་མཇལ་སོང་རི་ཐ་ཚོ་ད་མོ་གཉིས་ཡོང་ནས་ཡིན། དེ་རི་ཐ་ཚོ་གཉིས་ཡོང་བྱིན་ནི་ཡིན། དེ་འཕྲོ་ཁ་པར་དུ་བོར་བཏང་ན་ཨ་རྒྱ་ཨ་མ་གཉིས་ཀྱི་མོ་ད་ཡོད་ཐུག་གི་འཇོག་ནི་མ་རེད་ཟེར། དེ་འདྲ་འོ་དེ་ནི་ཟེར་གོ་ཡ། དེ་ན་ཁྱོད་ཁ་པར་ཨང་གྲངས་ཆི་ཟིག་ཡིན་ནི། ཁྱོད་ཁ་པར་སྒྲ་མེད་ནི་ལ་ཁ་བཞག་ཨེ་ཡོད་དེ་ཟེར་གི། གོ་ད། དེ་ནས་ཞི་མི་ཚེ་ལོ་གཅིག་གི་བཤད་རྒྱུ་སྒྲ་མེད་ནི་ལ་ཁ་བཞག་མེད་མོ་ཁ་པར་ཨང་གྲངས། དེ་ནས་ད་འོ་དེ་གི་ད་དེ་ལ་ཁ་ཁ་པར་བཏང་ནི་རེད། གོ་ག་རེད། གོ་གི། དེ་ཁ་པར་བསྟུད་མ་བསྟུད་ཐོག་ཡི་མང་ང་བཏང་ནི་རེད། དེ་གི་ཁ་པར་བཏང་ན་ད་གྲག་གི་ཡོད་གི་ཅིག་ཟེར་ན། འདྲི་གི་འདི་ཅོག་སང་ཟིག་ལ་གྲག་གོ་གི་རེད། དེ་གང་ལ་གྲག་གོ་ས་བོ་མི་ཤེས་གི། དེ་ནས་ད་ཉན་གི་ཉན་གི་ཞིབ་ཏུ་ཉན་ནས་ཧ་ར་སོང་ནི་རེད་ད། སོང་བའི་དེ་ད་བར་ཟིག་ག་ད། འབྲི་རྒན་ཟིག་ག་སེར་ཐོ་ཟིག་ག་བྲིས་རེད་ད། དེའི་རྩ་རྩུབ་ཟིག་ན་གྲག་གོ་གི་ཟེར་འདུག་ད་འབྲི་རྒན་གཡུང་མ་ཟིག་རེད། ཚེ་ཐར་ཟིག་རེད། ད་དེའི་རྩ་རྩུབ་འདི་ཆི་གྲག་བཏང་ནི་མེད་ད་ང་ཆི། དེའི་རྩ་རྩུབ་བལྟས་ན་ཟེར་དེ་ཚོ་འབྲི་རྒན་གཡུང་མ་ཟིག་ད་སྐད་སྡུག་ནས་བཟུང་ཧ་སར་ཁྱེར་དེ། དེའི་རྩ་རྩུབ་བལྟས་ན་ད་བ་བ་བ་རྩུབ་ཟིག་ཉན་གི་མེད་གི། བར་ཟིག་ཉན་གི་ཉན་གི་སོང་ད་སྐད་ཟིག་གྲག་གོ་ནི་འདྲ་འདྲ། དགའ་བོ་ལ་ཁ་ཟིག་གྲག་གོ་ནི་འདྲ་འདྲ། ཨ་ཅིག་ཧོ་གི་ནང་ལ་གྲག་གོ་ནི་འདྲ་འདྲ་མི་ཤེས་གི། དེ་གི་ཉན་གི་ཉན་གི་ཉན་གི་སོང་ད་བར་སི་ད་དེ་ཁོག་ན་གྲག་གོ་གི་ཟེར། ཚེ་ལོ་གཅིག་གི་འདི་ཁོག་ན་གྲག་གོ་གི་ཟེར། མོ་ཁ་པར་འདི་ཁོག་ན་གྲག་གོ་གི་ད་ཟེར་གོ་གི། ད་དེ་གི་གང་ལྟར་ཀྱང་དེ་རེད་ད། ངི་ཆོའི་བསམ་ཚུལ་ཡིན་ན་ད་ངི་ཆོས་ལྟ་ན་ཧམ་ནོ་ངི་ཆོས་དབྱེ་ཞིབ་ཡིན་ནོ་ཡིན་ན་ཁ་པར་དེ་ཁོག་ན་གྲག་གོ་གི། གོ་ད། གོ་ག་ཟེར། གོ། ཚེ་ལོ་གཅིག་གི་ཁ་པར་དེ་ཁོག་ན་གྲག་གོ་གི། ད་ཆེ་གི། ཁ་པར་དེ་འབོར་མི་ཉན་ཟེར་སྡེ་བཟང་གི་ཨ་ལགས་ཀྱི་ཞལ་ལས་ཞོག་ག་ཡོད། ཨ་ལགས་ཀྱི་ཐོག་ནས་ད་ཞིག་གི་ཨ་ལགས་ད་པ་བ་ནི་རེད། གོ་ག་གོ་ད། གོ་གི། ཨ་ལས་ཁ་པར་གི་སྟོད་ཀྱི་ཆ་ན་ཁོང་གི་ཨ་ལགས་ཀྱི་འདྲ་པར་ཡོད། ཁ་པར་གི་སྨད་ཀྱི་ཆ་དེ་ཆི་མོ་ཟིག་ཡིན་ཟེར་ན་ད་ཅིག་འདར་འགུལ་གི་རྣམ་པ། ཡང་ན་དཔེ་བཞག་ན་ཅིག་འགུལ་བརྙན་གི་རྣམ་པ་གི་དེ་མོ་གི་མཚོ་དང་མཚོ་བྱ་འདར་འགུལ་ཡི་གོ་ནི་དེ་མོ་ཟིག་ཡིན་ཟེར། དེ་བཤད་གོ་གི་མོ། རེད། དེ་བཤད་གོ་གི། དེ་ཡིན་ན་ཁ་པར་ཆུང་ཆུང་ཞིག་གི་ཆུང་དུ་ཟེར་གོ་གི། ད་དེ་ཡིན་ན། ད་དེ་མོ་ཟིག་དེ་ད་འབྲི་རྒན་དེ་ཁ་ནང་ཆི་གི་བུད་སོང་ནི་ཡིན་ན། ད་ང་ཅི་དེ་རྩ་འདྲ་ནུབ་ཆ་དེ་སོང་ཐ་སོ་ད་འོ་དོན་གི་ད་སེ་ཁེ་ཁོང་གི་ད་གི་འབྲི་ཚེ་དེ་མ་དེ་མཆན་ཡེ་ལ་སི། ད་མཆན་ཡེ་ལ་ཟེར་ན་རི་ར་དེ་མོ་དེ་ར་སེ་འཇོག་ནོ་ད་འཇོག་ནོ་ད་རེད། གོ་ད། ད་དེ་ན་དེ་ར་ན་ཅིག་ཁྱིམ་ཞིག་ལ་དེ་ར་ཡོད་ནི་ད་དེ་ཡིན་དུས་ཅིག་རི་ཆུ་ཙིག་གི་ད་རེད། ད་ཅིག་མཆན་ཡེ་ཁྱེར་ཅིག་རི་ཆུ་ཙིག་གི་ད་དེ་རྒྱབ་རྒྱབ་ཡེ་ཁྱེར་ད། ད་ཁ་པར་དེ་སྲིད་དང་ལེ་ཡིན་ན། ད་དེ་ཡིན་ན་ར་ཕ་གིར་ཁ་པར་དེ་བཞག་གི་ད་བཞག་ཡོད་ཀྱི་དྲ་ར། ད་ཁ་པར་གི་ཁོག་པ་སྐྱོན་འདྲ་འདྲ་ཞིག་མེད་ན་ཡིན་ན། དེ་མོ་ནི་རྒྱག་རྒྱུ་མ་རེད་མོ། རེད། ད་རྒྱག་གོ་ནོ་དེ་བལྟས་ན་སྐྱོན་འདྲ་དེ་ཞིག་མེད་ན་ཡིན་གྱི་རེད། ད་དེ་ཡིན་ན་ཆེ་གི་ད་བཀོད་པ་མེད་ལ། ཡང་འབྲི་རྒན་དེ་བྱ་རྒྱུར་བྱ་མི་ཉན་གི་ཚེ་ཐར་དྲི། མི་བྱ་ཟེར་དམ་བཅས་བཞག་ནི་རེད། གོ་ད། མི་བྱ་ཟེར་ཐག་གི་བཅད་ལས་ཚེ་གི་ང་ཁྱོད་ཐར་གི་འཇོག་ཨ་ཟེར། ཚེ་གི་ང་མི་བྱ་མི་གསོད་ཟེར་དམ་བཅས་བཞག་ནི་རེད། དེ་ཡང་དོན་དག་དེ་མོ་གལ་ཆེན་གཉན་པོ། བྱ་མི་ཉན་ནི་དེ་མོ་རེད་ལ། རེད། ཡ་ཁ་པར་དེ་ཡང་ཚེ་ལོ་གཅིག་གི་ཚེ་ལོ་གཅིག་ཚང་གི་ཨ་ལགས་གི་རི་བོ་རྩེ་ལྔ་མཆོད་མཇལ་ར་གི་གནས་མཇལ་སོང་དུས་ཉེ་ཡོང་ནོ་གི་དེ་མོ་གི་ཅིག་ཁིར་ཚང་གི་རྩ་ཆེན་གལ་ཆེན་འགངས་ཆེན་ཟིག་ག་བརྩི་དགོ་ནི་རེད། ཁ་པར་དེ་ཡང་ཤ་ར་འཕེན་ཉན་དགོ་ནི་མ་རེད། གོ་ད། དེ་འཕྲོ་ཁོང་གི་ཕ་མ་གཉིས་ཀྱིས་ཁ་པར་འདི་ད་ཁྱོད་སྲུང་སྐར་ཉན་ན་ཟེར་དེ་གི་བཤད་ཡོད་ཚུལ། དེའི་མི་ཚད་གི་ཁ་པར་གི་འཆར་ངོས་ན་ཡོད་ནོ་གི་འདྲ་པར་དེ་ར། ཡང་བ་གི་འདྲ་པར་ཁྱད་པར་བ་ཡིན་སོ། ཁོང་གི་ཨ་ལགས་གི་འདྲ་པར་ཡིན་སོ། ད་དེ་མོ་མང་བཤད་དང་ཤི་ག་ཟེར། ང་རང་དངོས་གྲུབ་ཅན་ཡིན་གྱི་ན་ངས་ངའི་སྡེབ་སྤྱོད་བཟང་བོ། སྒྲུང་ད་གི་གོང་གི་སྒྲུང་འདི་བཤད་ཆོག་གི། གོ་ད། འདི་བཤད་བཏང་ན་སྡེབ་སྤྱོད་བཟང་བོ་གི་འདུག་ཟེར་ན་ར་ཐང་། ཐབས་ལྡན་སང་ལྡན་མེད་གི། ཡང་མིན་ན་འབྲི་རྒན་དེ་སྐྱིད་གི་འཇོག་རྒྱུ་རེད། ད་མིན་ན་འབྲི་རྒན་དེ་མྱང་འཇོག་རྒྱུ་རེད་ད་ཟེར་ན་ཐང་། གོ་ད། གོ་ག་ཟེར། གོ་གི། ད་ཟེར་ན་ཐང་། ད་ཟེར་རི་ཐ་ཚོ་ད་འགྲིག་སོང་ནི་རེད།